རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་ཕོབ་མཆོག་སོག་ཡུལ་དུ་ཕེབས་ཡོད་པའི་མཛད་འཆར་ཁག་དང་། སོག་ཡུལ་ལ་ཡེ་ཤུ་ཆོས་ལུགས་དར་ཁྱབ་འགྲོ་སྟངས། སོག་ཡུལ་གྱི་ནང་པ་དང་ཡེ་ཤུ་ཆོས་ལུགས་པ་ཚོའི་འབྲེལ་བ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། རུ་སོག་དོན་གཅོད་ཁང་གི་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཕོབ་མཆོག་སོག་ཡུལ་ཕེབས་ཡོད་རེད། དེ་ནས་བླ་ཆེན་མཆོག་གི་ཐེངས་འདི་ད་སོག་ཡུལ་གྱི་ནས་ཅིག་ཆིབས་བསྒྱུར་གྱི་སྐབས་ཀྱི་ནས་མཛད་འཆར་གཙོ་བོ་དེ་ག་རེ་ག་རེ་ཡིན་མིན་འདི། ཨ་ནི་ཅིག་བླ་ཆེན་མཆོག་སོག་ཡུལ་ཕེབས་པ་འདི་གནད་འགག་ཆེ་ཆུང་ག་ཚོད་ཟིག་རེད། ལགས་སོ། གསན་གཟིགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡེ་ཤུ་གི་བླ་ཆེན་པོབ་དེ་རིང་སོག་པོ་ལ་ཡ་ཆིབས་བསྒྱུར་བསྐྱངས་བྱས་སྤྱི་ཟླ་9་པའི་གི་ཚེས་4་མཉམ་དུ་ལ་ཡ་མཛད་རིམ་ཅིག་འདུག་སེ་བང་བསྒྲིགས་བཞག་ཡོད་རེད། ཡིན་ན་ཡང་ད་ལྟ་དེ་སོག་ཡུལ་ལ་ཕེབས་དགོས་ཡ་གི་རྒྱུ་མཚན་དེ་ད་ལྟ་སོག་པོ་སྲིད་འཛིན་གྱིས་ཡེ་ཤུ་གི་བླ་ཆེན་དེ་ཡེ་ཤུ་གི་བླ་ཆེན་ཡིན་པ་མ་ཟད་པའི་གི་ཝེ་ཊི་ཀན་སི་ཊི་གི་མངའ་སྡེ་སྲིད་གཞུང་གི་ཨ་ནི་འགོ་ཁྲིད་ཅིག་ཡིན་པ་ཅིག་ང་ཚོས་མ་བརྗེད་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁོ་རང་གདན་འདྲེན་ཞུ་ཡ་གཙོ་བོ་དེ་ཆོས་ཕྱོགས་ཀྱི་རྣམ་པ། ཆོས་ཕྱོགས་ཀྱི་ངོ་བོ་ཐོག་ནས་གདན་འདྲེན་ཞུ་བ་ཅིག་རེད་མི་འདུག་མངའ་སྡེ་སྲིད་གཞུང་གི་དབུ་ཁྲིད་ཅིག་ཡིན་པའི་ཐོག་ནས་ཨ་ནི་དེ་ལ་ཡ་སོག་ཡུལ་ལ་ཡ་གདན་འདྲེན་ཞུ་དགོས་ཡ་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཁོ་རང་གདན་འདྲེན་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་རང་འཛམ་གླིང་སྤྱི་ལ་ཡ་ག་པར་ཕེབས་པ་ཡིན་ནའི། ཨ་ནི་ཁོ་འཛམ་གླིང་སྤྱི་གི་གསར་འགྱུར་བརྒྱུད་ལམ་ནང་ལ་ཡ་ཨ་ནི་གནས་ཚུལ་མང་པོ་ཅིག་ཁྱབ་སྤེལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་སོག་པོ་དེ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་ཨ་ནི་མི་མང་པོ་ཅིག་གིས་གནས་ཚུལ་དེ་ཧ་གོ་ཡ་དང་མཐོང་ཡ་དང་དེ་འདྲ་གི་ད་དམིགས་ཡུལ་དེ་འདྲ་ཅིག་ཟིན་བྱས་ནས་ཨ་ནི་འདུག་སེ་གདན་འདྲེན་ཞུས་བཞག་པ་ཅིག་རེད་ཤག་ད་དེ་འདྲས་ཅིག་དེང་སང་སོག་ཡུལ་ན་ད་སོག་ཡུལ་ཆ་བཞག་པ་ཡིན་ན་ཅིག་སྔ་མོ་ནས་སོག་པོ་པའི་སོ་སོ་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་འདྲ་དར་ཡོད་རེད། དེ་ནས་བོད་བརྒྱུད་ནང་བསྟན་དར་ཡོད་རེད། ཡིན་ན་ད་སོག་ཡུལ་དེང་སང་ཡེ་ཤུ་ཆོས་དད་པ་ག་ཚོད་ཙམ་འདུག་རིན་པོ་ཆེ། ལགས་འོ་ལགས། ད་ལྟ་ཁྱེད་རང་སྒྲ་དེ་ཡག་པོ་ཞིག་གོ་གི་མི་འདུག་ཡིན་ནའི་ལས་ད་ད་ལྟ་ང་ཚོ་དེ་སོག་ཡུལ་ནང་ལ་ཡ་ད་ལྟ་ང་ཚོ་ཡེ་ཤུ་ནང་ལ་ཡ་ཆོས་རིག་མི་འདྲ་བ་མང་པོ་ཡོང་གི་འདུག་བ། ད་དཔེར་ན་ཁེ་ཐོ་ལིག་ཟེར་ཡ་འདྲ་བོ་དང་བེབ་ཊིསི་ཟེར་ཡ་འདྲ་བོ་དང་ཨི་ཝན་ཇེ་ལིསི་ཟེར་ཡ་འདྲ་བོ་དང་ད་དེ་འདྲ་ལ་སོགས་པ་ད་རིགས་མང་པོ་ཅིག་ཡོད་རེད། ཡིན་ནའི་ད་ང་རང་ཚོ་སོག་པོ་ནང་ལ་ཡ་ཡེ་ཤུ་དེ་བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་1་དང་ཕྱེད་ཀ་ཙམ་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་ཆ་བཞག་པ་ཡིན་ན་ད་ལྟ་ཡེ་ཤུ་གི་བླ་ཆེན་པོབ་དེ་ཨ་ནི་སྤྱིར་བཏང་ཁེ་ཐོ་ལིག་ཆོས་ལུགས་ཀྱི་ད་དབུ་ཁྲིད་ཅིག་ཡིན་པའི་ཐོག་ནས་སྤྱིར་བཏང་ཁེ་ཐོ་ལིག་ཁོ་རང་སོག་པོ་ནང་ལ་ཡ་1500་མ་གཏོགས་ཡོད་མ་རེད། དེ་སོང་ཧ་ཅང་གི་ཉུང་ཉུང་རེད། དེ་སོང་ཙང་ཨ་ནི་བླ་ཆེན་པོབ་ཁོ་རང་གི་ཨ་ནི་རྗེས་འཇུག་པ་1500་ལ་བརྟེན་བྱས་དེ་ཕེབས་པ་ཡིན་ན་ནི་དེ་ངའི་བསམ་བློ་ལ་ཡ་དེ་ཧ་ཅང་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་གྲངས་ཀ་ཉུང་ཉུང་ཅིག་དང་ཕེབས་འོས་པ་ཅིག་མ་རེད་བསམ་གྱི་འདུག་དེ་སོང་ཙང་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གྱི་སོག་པོ་གཞུང་ཁོ་རང་གི་དམིགས་ཡུལ་འདི་ཨ་ནི་འཛམ་བུ་གླིང་ཡོངས་ཀྱིས་ཨ་ནི་སོག་པོ་དེ་མིག་མཐོང་ཡས་ཀྱི་ཆེད་དུ་ད་དེ་ག་རེ་ཟེར་དགོས་རེད། ད་བླ་ཆེན་པོབ་དེ་བེད་སྤྱོད་བཏང་པ་བཟོ་འདྲ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་རེད། ལགས་རེད། ད་ལྟ་ཅིག་རོའི་ཊར་གསར་འགྱུར་ལས་ཁུངས་ཀྱི་གསར་འགྱུར་གྱི་ནང་བླ་ཆེན་མཆོག་གིས་ནི་སོག་ཡུལ་ན་ཡེ་ཤུ་ད་ཉུང་ཉུང་རེད་ར་ཡིན་ན་དད་པ་བརྟན་པོ་རེད་ཟེར་དེ་འདྲ་གསུང་གི་འདུག་ད་དེ་ནས་ཅིག་སོག་པོའི་ཨ་ནི་ན་གཞོན་ཚོ་དང་ཨ་ནི་ལྷག་པར་དུ་ཨ་ནི་སློབ་གྲྭ་ཆེན་མོ་འགྲོ་མཁན་དེ་ཚོ་ཡེ་ཤུ་ཅིག་འགྱུར་གི་འདུག་ཟེར་དེ་འདྲ་མང་པོ་ཅིག་གོ་ཡོང་གི་འདུག་སོག་པོའི་ན་གཞོན་དེ་ཚོ་ག་རེ་བྱས་ནས་ཡེ་ཤུ་འགྱུར་གི་ཡོད་རེད། ཡེ་ཤུ་འགྱུར་དགོས་ཡ་གི་རྒྱུ་མཚན་དེ་གཙོ་བོ་དེ་ཁོང་ཚོ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐུག་བསྡད་ཡོད་རེད། ཡང་ན་ཡང་དཔལ་འབྱོར་དང་འཚོ་བའི་དཀའ་ངལ་ཐུག་ཡོད་རེད། ད་དེ་སྣ་མིན་སྣ་ཚོགས་རེད། ད་ཚང་མ་ལོ་མང་ཆེ་བ་གཅིག་དང་དད་པ་རྩེ་གཅིག་ཏུ་སྐྱེས་བྱས་ནས་ཆོས་ལུགས་ལ་བསྒྱུར་བ་ཅིག་ལ་ཡ་ངས་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ང་རང་དེ་བསྡད་ནས་ད་ལོ་གཅིག་ཕར་ལ་ཅིག་འགྲོ་གི་ཡོད་རེད། དངོས་ཡོད་གནས་ཚུལ་དེ་ང་རང་མིག་མཐོང་གི་ཡོད་རེད། མཐོང་པ་མ་ཟད་པའི་གི་མི་མང་མང་པོ་ཅིག་མཉམ་དུ་ལ་ཡ་ངས་སྐད་ཆ་བཤད་བྱས། ད་ཡིན་ན་ལས་ད་ད་ལྟ་མང་པོ་ཅིག་ད་ང་ཚོའི་སོག་ཡུལ་ཁོ་རའི་ནང་ལ་ཡ་སྤྱིར་བཏང་དཔལ་འབྱོར་གྱི་གནས་སྟངས་དེ་སྤྱིར་བཏང་ད་སྐྱོ་པོ་རེད། ད་འཛམ་གླིང་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་དཔལ་འབྱོར་གྱི་གནས་སྟངས་ཅིག་ག་རེ་ཟེར་དགོས་རེད། མི་ཚང་སྐྱོ་པོ་ག་པར་ཡིན་ནའི་ཡོང་བསྡད་ཀྱི་ཡོད། དེ་ཡོངས་གྲགས་རེད། ད་ཡིན་ནའི་ལས་ད་སོག་པོ་ནང་ལ་ཡ་ད་མང་པོ་ཅིག་ད་ཡེ་ཤུ་ཆགས་ཡ་དེ་དགོས་པའི་དབང་གིས་ཆགས་པ་མ་གཏོགས། ཅིག་ཆོས་ལ་ཡ་དད་པ་རྩེ་གཅིག་ཏུ་སྐྱེས་ནས་དེ་ཆོས་ལུགས་བསྒྱུར་བ་དེ་ངས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། ད་དེ་འདྲ་ཡོད་མ་རེད་ཞུ་གི་མེད། ཡོད་དེ་ཡོད་རེད། ད་དེ་ཧ་ཅང་གི་གྲངས་ཀ་ཉུང་ཉུང་རེད། དེ་སོང་ཙང་ད་དེ་འདྲ་དཔེར་ན་ཆོས་དཔེ་ཆ་བཞག་པ་ཡིན་ན། ཡེ་ཤུ་ཚོ་ཅིག་སྐྱོབ་གསོ་སྤྲད་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཨ་ནི་ཨིན་ཇི་སྐད་རིན་མེད་ཐོག་ལ་བསླབ་ཡ་འདྲ་བོ་དང་། ཨ་ནི་སློབ་གྲྭ་འགོ་བཙུགས་པའི་སྐབས་ལ་ཡ་སྤུ་གུ་ཚོ་ལ་ཡ་ཅིག་སློབ་གྲྭ་ལ་དགོས་ཡ་གི་རིགས་ཀྱི་ཅ་ལག་ཉོ་ཡ་འདྲ་བོ་དང་། དེ་འདྲ་ལ་སོགས་པ་ད་རིན་མེད་ཅིག་འདུག་བཀྲམ་གནང་གི་ཡོད་རེད། འདིའི་རྒྱུ་མཚན་ལ་བརྟེན་བྱས་ནས་ད་མང་པོ་ཅིག་ད་དགོས་པའི་དབང་གིས་ད་ཡེ་ཤུ་ལ་ཅིག་ཆགས་འགྲོ་བ་ཅིག་མ་གཏོགས་ཅིག་གིས་དད་པའི་ཐོག་ནས་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་ཡིན་ནའི་དད་པ་ཅིག་དད་པ་འདི་བསྒྱུར་བྱས་ནས་ཆོས་ལུགས་གཙང་བསྒྱུར་མཁན་དེ་ཡོད་རེད། ད་ཡིན་ནའི་འདི་གྲངས་ཀ་དེ་ཧ་ཅང་ཉུང་ཉུང་རེད། ད་ཡེ་ཤུ་གི་ཆོས་སྤེལ་ཡས་དེ་འགོ་བཙུགས་ནས་ལོ་30་ཙམ་ཅིག་འགྲོ་གི་ཡོད་རེད། སོག་པོ་དེ་དམངས་གཙོ་གི་ལམ་ལུགས་ཆགས་ནས་ད་ལོ་30་ཙམ་ཅིག་འགྲོ་གི་ཡོད་རེད། དེ་ཨ་ནི་དམངས་གཙོ་ལམ་ལུགས་ཆགས་ནས་བཟུང་སྟེ་ད་ལྟ་བར་དུ་ཡེ་ཤུ་དེ་ག་ཟེར་དམངས་གཙོ་ལམ་ལུགས་ཆགས་པ་དང་ཨ་ནི་ཡེ་ཤུ་ཆོས་སྤེལ་མཁན་དེ་ཚོ་སླེབས་ཡས་དེ་འགོ་བཙུགས་པ་རེད། ད་དེ་སོང་ཙང་ལོ་30་སོ་གྲངས་ཅིག་ཕྱིན་པ་རེད། དེའི་ནང་ནས་ད་ལྟ་ཨ་ནི་སོག་པོ་གི་མི་མང་བརྒྱ་ཆ་2་སླེབས་ཐུབ་ཡོད་མ་རེད། གཉིས་བསྒྱུར་ཐུབ་ཡོད་མ་རེད། དེ་སོང་ཙང་དེ་ཧ་ཅང་གི་ད་ག་ཟེར་སོ་སོ་གི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་དེ་ལ་ཡ་ཅིག་དད་པ་བརྟན་པོ་དང་ཨ་ནི་མཁྲེགས་པོ་ཡོད་པ་དེ་ད་ག་རང་ནི་ང་ཚོས་ཅིག་ག་ཟེར་ཁ་གསལ་པོ་ཅིག་ང་ཚོས་དབྱེ་བ་དཔྱད་ཐུབ་ཀྱི་རེད་བསམ། ད་དེ་ནས་ཡེ་ཤུ་ཆོས་ཚོགས་དེ་ཚོ་ཅིག་རྒྱལ་ཁབ་དང་ས་ཆ་ག་བ་ཕྱིན་པ་ཡིན་ན་ས་གནས་དེ་ཅིག་སྨན་ཁང་འཛུགས་སྐྲུན་བྱེད་ཡ་དང་ཅིག་སློབ་གྲྭ་འཛུགས་སྐྲུན་བྱེད་ཡ་ར་དེ་འདྲ་གི་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་བྱེད་ཀྱི་འདུག་ཅིག་སོག་ཡུལ་ཨ་ནི་ཡེ་ཤུ་ཆོས་ཚོགས་དེ་ཚོ་ཅིག་སྨན་ཁང་དང་སློབ་གྲྭ་དང་དེ་ནས་རྒན་གསོ་ཁང་རྒྱག་ཡ་དང་དེ་ཚོ་ཅིག་རྒྱ་ཆེན་པོ་རོགས་རམ་ག་ཚོད་བྱེད་ཀྱི་འདུག་ཡོད་དེ་ཡོད་རེད། ད་སོག་ཡེ་ཤུ་ཚོགས་ཀྱིས་བསྐྱོན་བཞག་པའི་གི་རྒན་གསོ་ཁང་ཡོད་རེད། མཐོ་རིམ་སློབ་གྲྭ་ཅིག་ཡང་ཡོད་རེད། མཐོ་རིམ་སློབ་གྲྭ་དེ་ཡང་ཆེན་པོ་རང་མ་རེད། ད་མཐོ་རིམ་སློབ་གྲྭ་ཟེར་དུས་སྒང་ལ་ང་ཚོ་མང་པོ་ཅིག་གིས་ཞེ་པོ་ཅིག་ད་དཔེ་སློབ་ཕྲུག་སྟོང་ཕྲག་མང་པོ་ཡོད་པ་ཅིག་དེ་འདྲས་ཅིག་ལམ་སང་ངོས་འཛིན་ཞུ་གི་འདུག་བ། ད་ཡིན་ན་ཡང་ཁོ་མིང་འདི་ཁོ་ཆེན་པོ་རེད། མཐོ་རིམ་སློབ་གྲྭ་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་འདི་ནང་ལ་སློབ་ཕྲུག་འདི་ཚོའི་ཕལ་ཆེར་སྟོང་ཕྲག་སླེབས་ཀྱི་ཡོད་ཀྱི་མ་རེད། ག་ཚོད་སློབ་ཕྲུག་ཡོད་པ་ཡིན་ནའི་སློབ་ཕྲུག་དེ་གི་དེ་རིན་མེད་ཐོག་ལ་སློབ་སྦྱོང་གནང་གི་ཡོད་མ་རེད། རིན་པ་ཡོད་པའི་ཐོག་ནས་ད་སློབ་སྦྱོང་བྱེད་ག་འགྲོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་སློབ་གྲྭ་བཙུགས་ཡ་དང་ད་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ཧ་ཅང་ཉུང་ཉུང་རེད། ཡིན་ནའི་ལས་ད་དཔེ་ཆ་བཞག་པ་ངས་ད་ལྟ་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་དཔེར་ན་ང་ཚོས་59་ལོ་ང་ཚོས་བོད་ནས་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་སླེབས་པའི་སྐབས་ལ་ཡ་ཡེ་ཤུ་གིས་ད་རོགས་རམ་བྱེད་མཁན་མང་པོ་བྱུང་བ་རེད། ང་ཚོས་བཙན་བྱོལ་ལ་ཕེབས་མཁན་མང་པོ་ཅིག་རོགས་རམ་གནང་བ་རེད། ལོ་མང་པོ་རིང་ལ་ཡ་ང་ཚོས་བོད་པའི་གི་གཞིས་ཆགས་ཁག་ལ་ཡ་རོགས་རམ་གནང་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་པ་ནང་ནས་ཡེ་ཤུ་ཆོས་ལུགས་ལ་བསྒྱུར་མཁན་དེ་ཧ་ཅང་ཉུང་ཉུང་རེད། བསྒྱུར་མཁན་བྱུང་ཡོད་རེད་པས་ཟེར་ན་བྱུང་ཡོད་རེད། ཡིན་ནའི་དེ་བརྒྱ་ཆ་ཧ་ཅང་ཉུང་ཉུང་རེད། དེ་ནང་བཞིན་གྱི་ང་ཚོ་སོག་པོ་ནང་ལོགས་ལ་ཡ་ཨ་ནི་འདས་པའི་ལོ་30་ནང་ལ་ཡ་ཡེ་ཤུ་སྤེལ་མཁན་ཞེ་དྲག་སླེབས་ཡོད་རེད། ད་དུང་ཡིན་ནའི་སླེབས་ཀྱི་ཡོད་རེད། མ་འོངས་པ་ལ་ཡ་ཏན་ཏན་མང་དུ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ད་ཡེ་ཤུ་བླ་ཆེན་པོབ་ཁོ་རང་ཕེབས་ཚར་བའི་རྗེས་ལ་ཡ་མང་པོ་ཅིག་གིས་གོ་སྐབས་དེ་བཟུང་བྱས་ནས་ཨ་ནི་ཏན་ཏན་ཕེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ལས་ད་ང་ཚོས་ཉེན་ཁ་དེ་ཡོད་མ་རེད་ཞུ་གི་མེད། ཉེན་ཁ་དེ་ཡོད་དེ་ཡོད་རེད། ཡིན་ནའི་ལས་ད་ལྟའི་ཆ་ལ་ཡ་ང་ཚོས་ཅིག་ཡེ་ཤུ་སོག་པོ་ཚོ་སོ་སོ་གི་ནང་པ་སངས་རྒྱས་པའི་བསྟན་པ་དེ་གཡུག་བྱས་ནས་ཨ་ནི་ཡེ་ཤུ་ལ་བསྒྱུར་འགྲོ་ཡ་དེ་ད་བར་སྐབས་ཅིག་ལ་སེམས་ཁྲལ་ཆེན་པོ་བྱུང་བ་རེད་དེ། ཡིན་ནའི་ག་རང་ད་ལྟའི་དངོས་ཡོད་གནས་ཚུལ་དེ་ཐོག་ནས་དེ་ག་ཟེ་གི་ང་ཚོ་སེམས་ཁྲལ་ཧ་ཅང་བྱེད་དགོས་ཡ་ཅིག་ངས་དེ་མཐོང་གི་མི་འདུག་ད་དེ་ནས་ད་ལྟ་བླ་ཆེན་ཕོབ་མཆོག་སོག་ཡུལ་ཕེབས་པའི་སྐབས་དེ་སོག་ཡུལ་གྱི་དགའ་ལྡན་དགོན་པས་ཨ་ནི་གདན་ས་ཝེ་ཏི་ཀན་འབྲེལ་བ་བྱས་ནས་བླ་ཆེན་ཕོབ་མཆོག་དང་ཨ་ནི་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་10་པ་ཨ་ནི་མཇལ་འཕྲད་གནང་དགོས་ཀྱི་འདི་འདྲ་ཅིག་དུས་ཚོད་གཏན་འབེབས་བྱེད་རོགས་བྱེད་ཟེར་དུས་ནི་གདན་ས་ཝེ་ཏི་ཀན་གྱིས་ད་ད་ལྟ་ནི་ཡོང་གི་མི་འདུག་ཟེར་དེ་འདྲ་ལན་བརྒྱབ་པ་རེད་ཟེར་གསར་འགྱུར་ནང་ཐོན་སོང་། ཅིག་བླ་ཆེན་ཕོབ་མཆོག་གིས་ཅིག་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་10་པ་མཇལ་འཕྲད་གནང་ཡ་དེ་ཅིག་སྟབས་བདེ་བོ་ར་ཅིག་ག་རེ་བྱས་ནས་སྟབས་བདེ་བོ་ཅིག་མ་བྱུང་བ་རེད། ལགས་རེད། ད་འདི་ག་ཚོད་ཀྱི་གནས་ཚུལ་བདེན་པ་ཡིན་དང་མིན་ད་ངས་ད་ལྟ་བརྒྱ་ཆ་100་ཐམ་པ་ཅིག་ངས་ཞུ་ཐུབ་པ་མི་འདུག་དེ་ད་ལྟ་ངས་གནས་ཚུལ་དེ་གོ་བ་དེ་ཁྱེད་རང་ཚ་ནས་གོ་བ་ཅིག་དེ་འདྲ་ཅིག་གོ་བྱུང་མ་གཏོགས་ཅིག་གིས་དེ་དངོས་ནས་ད་ལྟ་རྗེ་བཙུན་དམ་པའི་ཡང་སྲིད་སྐུ་ཕྲེང་10་པ་དང་མཇལ་འཕྲད་གནང་ཡ་དེ་སྐོར་དེ་ལ་ཡ་ངས་གསལ་པོ་ཅིག་ཞུ་ཡ་མེད། ཡིན་ན་ལ་ཡ་ད་ལྟ་དགའ་ལྡན་དགོན་པ་ལ་ཡ་ཆིབས་བསྒྱུར་གནང་དང་མ་གནང་ཟེར་ཡ་དེ་དགའ་ལྡན་དགོན་པ་ལ་ཡ་གནས་གཟིགས་མ་ཕེབས་ཡ་དེ་གཏན་འཁེལ་བ་འདྲ་བོ་ཅིག་རེད་ཤག་ ད་ལྟ་ང་ཚོའི་དགའ་ལྡན་དགོན་པའི་གི་མཁན་པོ་ཁོ་རང་ཨ་ནི་པོབ་མཉམ་དུ་ལོགས་སུ་མཇལ་འཕྲད་དེ་འདྲའི་གང་ཡང་གང་མི་འདུག་སང་ཉིན་གནངས་ཉིན་ཀ་གཟའ་ཉི་མའི་ཉིན་མོ་འདི་ཨ་ནི་ཆོས་ལུགས་རིས་མེད་ཀྱི་འདི་ཅིག་འདུག་ག་རེ་ཟེར་དགོས་རེད་ད། ཆོས་ལུགས་རིས་མེད་ཀྱི་ད་འཛོམས་འཛོམས་ཟེར་གྱི་འདུག་ད་ཁོ་རང་ཚོ་ཟེར་བ་ཡིན་ན། དེ་འདྲའི་ཅིག་ལ་ཡ་ད་འདི་སྐབས་དེ་ལ་ཁོ་རང་གཉིས་ཁོང་རྣམ་པ་གཉིས་ཁྱུག་ཙམ་ཅིག་མཇལ་འཕྲད་ཅིག་ཡོང་གི་རེད་བསམ་གྱི་འདུག་མ་གཏོགས་ཟུར་དུ་ཆེད་དུ་མངགས་ནས་དེ་འདྲའི་གི་དེ་གོ་སྒྲིག་མཛད་རིམ་ནང་ལ་འགྲིག་མི་འདུག་ད་དེ་ནས་སང་ཉིན་ན་སང་གནངས་ཅིག་ཨ་ནི་ཅིག་སོག་པོའི་གཞུང་གི་ཨ་ནི་མང་གཙོའི་འགོ་ཁྲིད་ཚོ་དང་དེ་ནས་རྒྱ་ནག་ཨུ་རུ་སུ། བྱང་ཀོ་རི་ཡ་དེ་ཚོ་གི་དཔེ་དེ་གཞུང་ཚབ་ཁང་ར་དེ་འདྲ་ཨ་ནི་ཅིག་སོག་པོའི་ཨ་ནི་ད་རྒྱལ་ཁབ་ཀྱི་ཚོགས་ཁང་ཆེན་མོ་ཨ་ནི་ཕོབ་ཀྱི་གསུང་བཤད་གནང་གི་ཡོད་རེད། དེ་འདྲ་གསར་འགྱུར་ནང་ཐོན་གི་འདུག་སྐབས་དེ་དུས་ཅིག་ད་ཕོབ་མཆོག་གི་ཨ་ནི་རྒྱ་ནག་དང་ཨུ་རུ་སུ་དེ་ཚོ་ཅིག་ད་ཆོས་དད་རང་དབང་ར་དེ་འདྲ་ཞེ་དྲག་མེད་པ་འདི་ཚོ་ཅིག་ག་ཚོད་གསུང་ཐུབ་ཡག་གི་ཨ་ནི་ཚོད་དཔག་ར་དེ་རེ་བ་འཆང་གི་འདུག་ངས་ང་རང་གི་དེ་རིང་གི་མཛད་རིམ་འདི་བལྟས་པ་ཡིན་ན་དེ་ག་ཟིག་གི་ངས་གྲུབ་འབྲས་ཆེན་པོ་ཅིག་ཐོན་གི་རེད་བསམ་བསམ་ཅིག་མི་འདུག་ག་རེ་ཟེར་བ་ཡིན་ན་ད་དཔེར་ན་གཟའ་སྤེན་པ་ཉིན་མོ་འདི་ཆ་བཞག་པ་ཡིན་ན་ཨ་ནི་སོག་པོ་སྲིད་འཛིན་བྱས། ཨ་ནི་གྲོས་ཚོགས་ཚོགས་གཙོ་བྱས། སྲིད་བློན། ཨ་ནི་ཁོང་རྣམ་པ་གསུམ་ད་མཇལ་ཁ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 ་འདུག་མཛད་རིམ་ཅིག་བསྒྲིགས་གནང་ཤག་ཨ་ནི་སང་ཉིན་ཉིན་གུང་རྒྱབ་དེ་ལ་ཡ་ཨ་ནི་ཁོ་རང་ཚོ་ཡེ་ཤུ་ཁོ་རང་ཚོ་གི་ལྷ་ཁང་ནང་དང་ཡེ་ཤུ་ཚོ་གི་ཀེ་ཐོ་ལིག་གི་ཚོགས་པ་ཁག་འདི་གི་གི་ད་ལས་བྱེད་དང་དེ་ཚོ་མཉམ་དུ་མཇལ་འཕྲད་ཅིག་འདུག་མ་གཏོགས། གཟའ་ཉི་མ་ཉིན་མོ་འདི་ནི་ག་རེ་ཟེར་དགོས་རེད། ཆོས་ལུགས་རིས་མེད་ཀྱི་ད་ཅིག་འཛོམས་འཛོམས་འདྲ་བོ་ཅིག་ད་འདི་སྐབས་དེ་ལ་ཡ་གཞུང་ཚབ་མི་སྣ་ཁག་དེ་འདྲས་ཅིག་འདུག་དེ་འདྲས་ཞུས་གནང་ཡོད་ས་རེད། ག་ཚོད་ཀྱི་ཕེབས་ཀྱི་ཡོད་མེད་དེ་ང་ཚོས་ད་ལྟ་ཞུ་ཚར་ཅིག་ཐིག་གི་མི་འདུག་དེ་ནས་གཟའ་ཉི་མའི་ཉིན་གུང་རྒྱབ་དེ་ལ་ཡ་ཁོ་རང་ཚོ་ཕ་གིའི་རྩེད་ཐང་ཁང་པ་ཅིག་ནང་ལ་ཡ་ཨ་ནི་ཁོ་རང་ཚོ་ད་རྒྱལ་ཁབ་གཞན་པ་ནས་ཕེབས་པའི་ཁ་ཐོ་ལིག་དེ་ཚོའི་གི་ཨ་ནི་ཁོ་རང་ཚོ་ཅིག་སྨོན་ལམ་འདྲ་བོ་ཅིག་ཚོགས་ཡ་འདྲ་བོ་ཅིག་རེད་ཤག་དེ་སོང་ཙང་ད་ཕྱི་རྒྱལ་ཁབ་ནས་ང་ཚོ་འདིའི་ཆེད་དུ་མངགས་ནས་པོབ་མཇལ་ཁ་ག་ཚོད་སླེབས་ཡོད་མེད་དེ་ད་ལྟ་དེ་ད་ལྟ་ང་གྲངས་ཀ་ཞུ་ཐུབ་ཀྱི་མི་འདུག་དེ་སང་ཉིན་ནས་གནས་ཚུལ་རིམ་པས་རིམ་པས་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་ཆ་ལ་ཡ་ངའི་བསམ་བློ་ལ་ཡ་ད་ལྟ་ཅིག་ཆོས་ཕྱོགས་ཀྱི་ངོ་བོ་ཐོག་ནས་ཅིག་ཁྱབ་ཆེན་པོ་ཅིག་དང་རྒྱ་ཆེན་པོ་ཅིག་འདི་རྩ་བ་ཉིད་ནས་རེད་གི་རེད་བསམ་གྱི་མི་འདུག་ད་དེ་ནས་ཡང་གསར་འགྱུར་ལས་ཁུངས་ཁག་ཅིག་གི་གསར་འགྱུར་ག་རེ་འདོན་གི་འདུག་ཟེར་ན། བླ་ཆེན་ཕོབ་མཆོག་ཨ་ནི་སོག་ཡུལ་ཨ་ནི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་1500་ཙམ་ཅིག་མེད་པའི་ས་ཆ་ཅིག་ག་དཔེ་དེ་སྤྱི་ལེ་8000་ལྷག་གི་ཕལ་ཆེར་གནམ་གྲུ་ནང་ཕེབས་གི་ཡོད་པ་འདི་ཨ་ནི་དམིགས་ཡུལ་གཙོ་བོ་དེ་སོག་ཡུལ་མ་རེད། ཨུ་རུ་སུ་དང་རྒྱ་ནག་ཨ་ནི་དེ་གདན་ས་ཝེ་ཏི་ཁན་དང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་འབྲེལ་བ་ཤུགས་ཆེ་རུ་བཏང་ཡ་ཆེད་དུ་རེད་ཟེར་དེ་འདྲ་ཟེར་གི་འདུག་ད་རིན་པོ་ཆེ་ཁྱེད་རང་སོག་ཡུལ་ནས་ལོ་མང་པོ་བཞུགས་པ་རེད། རྒྱ་ནག་རྒྱུས་མངའ་ཡོད་རེད། ཨུ་རུ་སུ་རྒྱུས་མངའ་ཡོད་རེད། ཏན་ཏན་གྱིས་སོག་ཡུལ་ཕེབས་པ་འདི་གིས་ཨུ་རུ་སུ་དང་རྒྱ་ནག་གཉིས་ཀ་དེ་ཤུགས་རྐྱེན་ཐེབས་ཐུབ་ཀྱི་རེད་པས། ད་དེ་འདུག་སེ་རེད། ད་ངས་གང་མགྱོགས་མགྱོགས་གང་མདོར་བསྡུས་ཅིག་ངས་ཞུ་དགོས་རེད་པ། ད་ད་ལྟ་སོག་པོ་ཁོ་རང་ཚོ་གི་དམིགས་ཡུལ་གཅིག་ཡོད་རེད། དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་ལྟ་དམག་འཁྲུག་འདི་གི་རྐྱེན་པས་སོག་པོ་ཁོ་རང་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཅིག་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཅིག་ཡོད་རེད། ཨ་ནི་དཔལ་འབྱོར་གྱི་ཐོག་ནས་ད་ཁོ་ཅིག་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ་ཡ་ད་ལུང་པ་ཨུ་རུ་སུ་དང་རྒྱ་མི་གཉིས་བར་ལ་ཅིག་བཙིར་ཡོང་དུས་སྒང་ལ་ཡ་ཚོང་འབྲེལ་གྱི་ཐོག་ནས་ད་ད་ལྟ་འདི་ལས་ཨ་ནི་དཔེ་ཐག་རིང་ང་ཅིག་དང་རྒྱ་ཆེ་ཅིག་ཁོ་ཚོ་སྙོབ་ཐུབ་པ་ཅིག་བྱེད་དགོས་པ་རེད། འདི་སྙོབ་ཐུབ་ཡ་བྱེད་པ་ལ་ཡ་ད་དཔེར་ན་ཆ་བཞག་པ་ཡིན་ན་ཕལ་ཆེར་ཟླ་བ་གཅིག་སྔོན་ལ་རེད། སོག་པོ་གི་སྲིད་བློན་ཨ་ནི་ཨ་རི་ལ་ཡ་ཆིབས་བསྒྱུར་གནང་བ་རེད། ད་ནང་བཞིན་གྱི་ཁོ་རང་ཚོ་ཨ་ནི་ད་ལྟ་ཡུ་རོབ་ནང་གི་ཧྥ་རན་སི་རྒྱལ་ཁབ་ཀྱི་ཨ་ནི་སྲིད་འཛིན་མ་ཁི་རོན་ཕལ་ཆེར་ཟླ་བ་གཉིས་ཙམ་སྔོན་ལ་ཡ་སོག་པོ་ལ་ཡ་ཆིབས་བསྒྱུར་གནང་བ་རེད། དེ་སོང་ཙང་ད་དེ་སོག་པོ་ཁོ་རའི་གི་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བློ་ཅིག་ལ་བཏང་ནས་ད་ལྟ་ང་ཚོ་འབྲེལ་བ་འདི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་གཅིག་པུ་ཙམ་མིན་པ་ཨ་ནི་ད་དུང་ང་ཚོ་དཔེ་ཉེ་བའི་དུས་ཚོད་ལ་ཡ་གང་ཐག་རིང་ཐུབ་ཐུབ་ཅིག་ང་ཚོས་སྙོབ་ཐུབ་པ་ཅིག་དང་ཚོང་འབྲེལ་འདི་འབྲེལ་བ་འདི་ཤུགས་ཆེར་གཏང་དགོས་ཀྱི་འདུག་ཟེར་བྱས་བྱས། ད་འདིའི་རྒྱུ་མཚན་ལ་བལྟས་བྱས་ནས་ཨ་ནི་ཁོ་རང་ཚོ་འཛམ་བུ་གླིང་ཡོངས་ཀྱིས་ད་སོག་པོ་ལ་ཡ་མིག་མཐོང་ཡ་དང་དོ་སྣང་སླེབས་ཡ་འདི་ཨ་ནི་བླ་ཆེན་འདི་པོབ་ཅིག་གདན་འདྲེན་ཞུས་པ་ཡིན་ན་ཨ་ནི་ང་ཚོ་འདི་རྒྱལ་ཁབ་ལ་ཡ་དགེ་མཚན་ཆེན་པོ་ཅིག་དང་ཕན་ཐོགས་ཅིག་ཡོང་གི་འདུག་ཟེར། ད་སོག་པོ་གི་དམིགས་ཡུལ་འདི་རེད། པོབ་ཁོ་རང་གི་ངོས་ནས་ད་ད་ལྟ་དམིགས་ཡུལ་འདི་ད་ང་ཚོས་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་ལས་ཅིག་ག་ཚོད་སྤྱི་ཚོགས་བརྒྱུད་ལམ་ཁག་ནང་ལ་ཡ་ དེ་འདྲའི་ལབ་སྲོལ་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་ཁོ་རང་གིས་ད་ལྟ་ཨུ་རུ་སུ་དང་ཨ་ནི་རྒྱ་མི་མཉམ་དུ་ལ་ཡ་འབྲེལ་བ་དེ་ཅིག་གཏིང་ཟབ་རུ་འགྲོ་ཐུབ་ཡས་ཀྱི་ད་རེ་བ་ཅིག་ཏན་ཏན་རྒྱབ་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡང་ཁོ་འབྲེལ་བ་ཟབ་རུ་བཏང་ཡ་ལ་ཡ་འབྲེལ་བ་ལ་ཏན་ཏན་གནོད་སྲིད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་བ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་རྒྱ་མི་གིས་སོག་པོ་འདི་ནི་ཕྱིའི་རྒྱལ་ཁབ་དཔེར་ན་ནུབ་ཕྱོགས་པའི་རྒྱལ་ཁབ་དེ་ཚོ་ལ་ཡ་ག་ཚོད་ཀྱི་ཐག་ཉེ་པོ་བྱས་ན་རྒྱ་མི་གིས་མ་དགའ་བ་བྱེད་ཀྱི་ཡོད་རེད། དེ་སོང་ཙང་དེ་ཡང་ཁོ་ཅིག་Vatican City དང་བླ་ཆེན་པོབ་དང་རྒྱ་མིའི་བར་གྱི་འབྲེལ་བ་དེ་ལ་ཡང་ཏན་ཏན་གནོད་སྲིད་པ་རེད་བསམ་གྱི་འདུག་ཨ་ནི་ཡང་འདི་གཅིག་རེད། ཨ་ནི་ད་ལྟ་ཨུ་རུ་སུ་དང་དམག་འཁྲུག་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་པོབ་ཁོ་རང་གིས་དམག་འཁྲུག་འདིའི་སྐོར་ལ་ཡང་སྐྱོན་བརྗོད་མང་པོ་གནང་ཡོད་རེད། ཡུ་ཀེ་རེན་རྒྱལ་ཁབ་ལ་ཡང་ཁོ་རང་རྒྱབ་རྩ་ཞེ་དྲག་གནང་ཡོད་རེད། དེ་སོང་ཙང་སོག་པོ་ལ་ཕེབས་ནས་ཨུ་རུ་སུ་རྒྱལ་ཁབ་དང་ཐག་ཉེ་རུ་འགྲོ་ཡས་ཅིག་ངས་དེ་ཅིག་རྒྱུ་མཚན་ཅིག་དང་ཅིག་ག་རེ་ཟེར་བ་རེད། དེ་རྩ་བ་ཉིད་མཐོང་གི་མི་འདུག་ཟེར་བ་དེ་ཞུ་ཡ་ཡིན། ད་དེ་ང་རང་སྒེར་གྱི་བསམ་ཚུལ་ཡིན། ལགས་སོ། ཨ་ནི་ད་མཐའ་མ་དེ་རིན་པོ་ཆེ་ད་ཅིག་ཨུ་རུ་སུ་དང་རྒྱ་ནག་ན་ད་ཡེ་ཤུ་ཁ་ཐོ་ལིག་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཅིག་ད་བླ་ཆེན་ཕོབ་སོག་ཡུལ་སྐབས་ཕེབས་པའི་སྐབས་དེ་ཅིག་ཨུ་རུ་སུ་དང་རྒྱ་ནག་གི་ཁ་ཐོ་ལིག་དེ་ཚོ་ཅིག་མཇལ་ཁ་ཡོང་གི་འདུག་གས། ད་ཨུ་རུ་སུ་ནང་ནས་ཀེ་ཐོ་ལིག་ཧ་ཅང་ཉུང་ཉུང་རེད། གྲངས་ཀ་དཔེ་ཉུང་ཉུང་རེད། ཏོག་ཙམ་ཕལ་ཆེར་ཕེབས་ཡོད་ས་རེད་བསམ་བསམ་ཞིག་འདུག་ང་ད་རེས་ཞོགས་ཀས་རྒྱལ་ས་ནང་ལ་ཡ་ཅིག་དགོན་པ་རྒྱབ་བྱས་འགྲོ་བའི་སྐབས་དེ་ལ་ཡ་ཕྱི་རྒྱལ་ཨུ་རུ་སུ་སྐད་རྒྱབ་མཁན་ཡང་ག་རེ་ཟེར་ཡེ་ཤུ་གི་ཁྲལ་སྤྲད་བསྡད་མཁན་དེ་འདྲ་ཁ་ཤས་ཅིག་ངས་མཐོང་བྱུང་། ད་རྒྱ་མི་ནི་ད་ཁ་ཐོ་ལིག་ག་ཚོད་སླེབས་ཡོད་དམ་མེད་ད་དེ་ངས་ད་ལྟ་ཞུ་ཚ་ཐིག་མི་འདུག་དེ་སོང་ཙང་ད་ད་ལྟ་ཕྱིའི་རྒྱལ་ཁབ་ནས་མང་པོ་ཅིག་སླེབས་ཡོད་རེད་ཟེར་བ་ཅིག་མ་གཏོགས་དེ་རིང་ངས་དེ་གཟུགས་མཐོང་རླུང་འཕྲིན་དང་གནས་ཚུལ་དང་དེ་འདྲས་བལྟ་བའི་སྐབས་དེ་ལ་ཡ་ཕྱིའི་རྒྱལ་ཁབ་ནས་མང་པོ་ཅིག་སླེབས་ཡོད་པ་ཅིག་ངས་རྩ་བ་ཉིད་ནས་མཐོང་མ་སོང་། ད་གཅིག་བྱས་ན་སང་ཉིན་གནངས་ཉིན་ཀ་གཟའ་ཉི་མའི་ཁོ་རང་ཚོ་ཀེ་ཐོ་ལིག་གི་སྨོན་ལམ་འདི་སྐབས་དེའི་བར་དུ་ལ་ཡ་མི་མང་པོ་ཅིག་འཛོམས་ཀྱི་ཡོད་ཀྱི་རེད་མ་གཏོགས་ད་ལྟའི་ཆ་ལ་ཡ་ད་ལྟ་ཕྱིའི་རྒྱལ་ཁབ་ནས་གྲངས་ཀ་དེ་ཧ་ཅང་ཉུང་ཉུང་ཡིན་པའི་བཟོ་འདྲ་འདྲ་བོ་ཅིག་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རུ་སོག་དོན་གཅོད་ཁང་གི་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས། ང་ཚོས་མཚམས་འདིར་བར་མཚམས་ཆུང་ཙམ་བཞག་ནས་མུ་མཐུད་དུ་བརྗོད་བྱ་གཉིས་པ་དེ་བགྲོ་གླེང་ཞུ་རྒྱུ་ཡིན།